ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རྒྱལ་མཚན་ཆོས་གྲགས་ཡིན། ཐེངས་འདིའི་ང་ཚོའི་ཁ་བའི་མི་སྣའི་ལེ་ཚན་ནང་ཨ་རིའི་ཨ་རི་གྷན་སི་མཐོ་རིམ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་འབྲས་སྤུངས་བློ་གསལ་གླིང་མི་ཉག་ཁམས་ཚན་གྱི་དགེ་བཤེས་ཐུབ་བསྟན་རྡོ་རྗེ་ལགས་ཡིན། ཁོང་ལ་ཆ་མཚོན་པ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། ཨ་རིའི་ཨ་རི་གྷན་སི་མཐོ་སློབ་གཙོ་བོར་གྱུར་པའི་མཐོ་སློབ་མང་པོའི་ནང་ལོ་ངོ་20་ཙམ་རིང་བོད་ཀྱི་ཆོས་དང་རིག་གཞུང་དང་ནང་པའི་ལྟ་གྲུབ། ནང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལ་སོགས་པའི་སློབ་ཕྲུག་སྟོང་ཕྲག་མང་པོ་ལ་ཡང་སློབ་སྟོན་གནང་པ་དང་། ད་ག་ནང་བཞིན་བཙོན་ཁང་མང་པོའི་ནང་གི་བཙོན་པ་དང་། ལྷག་པར་དུ་སེམས་ཁམས་ནད་ཀྱིས་མནར་བའི་མི་མང་པོ་ལ་ཡང་ཁོང་གིས་ནང་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་བྱམས་སྙིང་རྗེ། ནང་པའི་ལྟ་གྲུབ་ལ་སོགས་པའི་སེམས་ཁམས་གསོ་བཅོས་ཀྱི་སློབ་གསོ་གནང་པ་ལ་བརྟེན་ནས་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་པ་རེད་འདུག། དེ་རིང་ཁོང་དང་ལྷན་དུ་གནད་དོན་དེ་དག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས། དེ་རིང་ང་ཚོའི་ཨ་ནེ་ལས་རིམ་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ཐོག་མར་བཀའ་འདྲི་ཞུ་ཡ་ལ། ཐོག་མར་དགེ་བཤེས་ལགས་ཀྱི་ཨ་ནེ་འཁྲུངས་ཡུལ་ག་པར་རེད། ད་ག་ནང་བཞིན་གསན་བསམ་སློབ་གཉེར་ག་པར་ག་པར་གནང་བ་རེད། དེའི་ཐོག་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ང་སྐྱེས་ཡུལ་དེ་གི་ད་འབྲུག་པའི་འབྲུག་ས་མཚམས་ན་ཐག་ཉེ་པོ་རེད། ཕུ་མ་བྱང་ཐང་། ཕུ་མ་བྱང་ཐང་བྱས། ཕ་དེ་ཕུ་མ་བྱང་ཐང་བྱས། མ་དེ་གཙང་ཉེ་རོ་ཟེར་ནི་རེད། གཙང་ཉེ་རོ་ད་ལྟ་དེ་གི་ད་རྫོང་བྱས་པ་ཡིན་ན་རྒྱལ་རྩེ་དང་ད་ལྟ་དེ་གི་སྣ་དཀར་རྩེ་དེ་ཚོ་ན་ཡོད་ས་རེད། ཨ་ནི་ཕ་གི་མིང་ལ་རྡོ་རྗེ་ཚེ་རིང་ཞུ་གི་ཡོད་རེད། མ་གི་མིང་ལ་ཨ་ནི་འདི་ཞུ་གི་ཡོད། ཁ་སང་བཀྲ་ཤིས་ཆོས་འཛོམས། ལགས་སེ། ཨ་ནི་དགེ་བཤེས་ལགས་གསན་བསམ་སློབ་གཉེར་ག་དེ་ཚོ་ག་འདྲ་ག་འདྲ་གནང་ཡོད་ན་ལགས། སྐལ་བ་བཟང་ང་ཅིག་ལ་ཉི་མ་དགེ་རྒན་སྤུས་དག་ཞེ་པོ་དེ་འདྲ་ཡོད་རེད། ཧ་ལས་པ་དགེ་རྒན། རྒྱལ་བ་རིན་པོ་ཆེ་ཨར་ཀན་ས་ལ་ཕེབས་དུས་ཙ་ནས་ང་ལ་བཀའ་འདྲི་གནང་སོང་། ཁྱེད་རང་དགེ་རྒན་སུ་ཡིན་པ་གསུངས་འདུག། རིན་པོ་ཆེ་ད་ངའི་དགེ་རྒན་དེ་མཁན་ཟུར་རིན་པོ་ཆེ་པད་མ་རྒྱལ་མཚན། ཉི་མ་རྒྱལ་མཚན་དང་དེ་དང་དེ་འདྲ་ཡིན་ཞུས་ཡིན་པས། རྒྱལ་བ་རིན་པོ་ཆེ་གིས་ཕྱག་འདྲ་གནང་བྱས་ནས། ཁྱེད་རང་དཔེ་མ་སྲིད་སྐལ་བ་བཟང་པོ་རེད། དེ་འདྲའི་དགེ་རྒན་རང་ངའི་མི་ཚེ་སྟེང་ན་ཁག་པོ་རེད་ཟེར། ད་ཡོད་མ་རེད་ཟེར། ཞེ་དྲག་སྐལ་བ་བཟང་པོ་རེད་ཟེར་དེ་འདྲ་བཀའ་སློབ་གནང་སོང་། འོ་དེ་འདྲ་གི་ད་དེ་འདྲའི་བྱས་ནས་ད་སློབ་གཉེར་འགོ་བཙུགས་སྟངས་འདྲ་པོ་དེ་འོ་དེ་འདྲ་བྱས་ནས་ཡང་འགོ་བཙུགས་ཡིན། ཨ་རིའི་ཨར་ཀན་སི་མངའ་སྡེའི་ཨར་ཀན་སི་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ལ་ཡང་ལོ་17་ཙམ་ཅིག་དགེ་བཤེས་ལགས་ཀྱིས་ཨ་ནི་མཐོ་སློབ་དེའི་ཨ་ནི་སློབ་དཔོན་གྱི་མཚན་ཐོག་ནས་སློབ་ཕྲུག་མང་པོ་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་དང་ནང་པའི་ལྟ་གྲུབ། བྱམས་སྙིང་རྗེ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་སོགས་པའི་སློབ་ཁྲིད་གནང་པ་དང་། ད་ག་ནང་བཞིན་གྱི་བཙོན་ཁང་མང་པོའི་ནང་གི་བཙོན་པ་ཚོ་ལ་ཡང་ཨ་ནི་སེམས་ཁམས་ཀྱི་སློབ་གསོ་གནང་པ་ད་དེ་འདྲས་བྱུང་འདུག་བ། དགེ་བཤེས་ལགས་ཀྱིས་ད་དེ་ཚོའི་ཐོག་ལ་ལོ་ག་དུས་ནས་འགོ་བཙུགས་པ་རེད། ད་དེ་ཐོག་མའི་འགོ་བཙུགས་ཡས་དེ་གི་དགུ་བཅུ་ག་ཚོད་རེད་ད། 96་བསྡད་པ་ལ་ང་བློ་གསལ་གླིང་གི་ཕྲུ་གུར་འགྲོ། ཨ་ནི་ཚུར་སླེབས། དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས་ཡིན། དེ་སྐབས་དུས་ལ་ད་ཁྱོད་ཨིན་ཇི་ཡག་པོ་སྦྱངས་བྱུང་ཟེར་ནས་བཀའ་གནང་སོང་། དེ་བཀའ་ཕེབས་པ་ནང་བཞིན་བྱས་ནས་དེ་ཡང་བསྐྱར་ཕར་ཨ་རི་ལ་ཕར་འགྲོ། ད་ལྟ་ཨ་ཊ་ལན་ཊ་དགེ་བཤེས་བློ་བཟང་ལགས་ཁོ་རང་གིས་ང་ལ་ཕྱག་རོགས་གནང་རེད། དེ་དུས་ཙ་ནས་དེ་འགྲོ་ནས་བར་མིང་ཧེམ་ཟེར་མཁན་ལུང་པ་ཅིག་ཡོད་རེད། དེ་ནང་ལ་ལོ་གཅིག་བསྡད། ཨིན་ཇི་སྦྱང་ཡག་གི་ཐབས་ཤེས་རེ་བྱས་ནས། དཀའ་ངལ་ཞེ་པོ་ཅིག་འཕྲད་སོང་། དེ་སྐབས་དུས་དེ་ལ་དེ་ནི་92 2002 3་བསྡད་པ་ལ་ང་ཊོ་རོན་ཊོ་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་སྐབས་དུས་ཅིག་ལ་ཡར་འགྲོ་བྱས་ནས་ང་ཚོ་མི་ཁ་ཤས་ཐུག་སོང་། སྔོན་མ་ཕྲུ་གུར་འགྲོ་ཡ་སྐབས་དུས་ཨར་ཀན་ས་ནས་མི་ཁ་ཤས་ཐུག་སོང་། ཁོང་ཚོ་མི་གཅིག་དགོས་ཀྱི་འདུག། ཁྱོད་ཕར་ཡོང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ཁོང་ཚོ་གི་ཨོ་ནར་པོ་རོ་གྷ་རམ་ནང་ལ་དཔེ་མི་གཅིག་དགོས་ཀྱི་འདུག་ཟེར་གྱི་འདུག། ཨ་ནི་མི་གཅིག་རྩ་ནས་རག་གི་མི་འདུག། བོད་ཀྱི་ཆོས་དང་རིག་གཞུང་དང་། ཨ་ནི་གཅིག་གི་གོམས་གཤིས་དང་། སྲིད་དོན་དང་གང་ཅིའི་ཐོག་ནས་གཅིག་ཕྱག་མཛུབ་གཅིག་ཁྲིད་མཁན་གཅིག་དགོས་ཀྱི་འདུག། རག་གི་མི་འདུག་ཟེར་ལབ་ནས་ང་ལ་ཡོང་རོགས་ཟེར་གྱི་འདུག། དེ་ང་ཡར་ཁྱུག་ཙམ་འགྲོ་རེད། ལེགས་སྦྱར་བཤད། ཨ་ནི་ལེགས་སྦྱར་བཤད་ནས་མར་ལོག་འོང་དུས་ཙ་ནས་སློབ་གྲྭ་ཕྲུ་གུ་ཚང་མ་ལོག་གིས་ང་ཡར་སྐད་བཏང་རོགས་བྱེད། དཔེ་ཡག་པོ་འདུག། ཕན་ཐོགས་འདུག་ཟེར་ལབ་ནས་ཁོ་རང་ཚོ་འབོད་སྐུལ་ཞུས་རེད། འབོད་སྐུལ་ཞུས་པ་ནང་བཞིན་ཡར་འགྲོ། ལམ་སང་སློབ་ཁྲིད་བྱེད་ཆོག་ཆོག་ཡོད་མ་རེད། ཡང་ཕ་གི་ལ་ཕེ་ཀོལ་ཊི་སེ་ནེཊ། ཕེ་ཀོལ་ཊི་སེ་ནེཊ་མི་ཊིང་བྱེད་དགོས་རེད། ད་གི་དགེ་རྒན་གྱི་ཚོགས་པ་ཡོད་རེད་བ། དེ་ནང་ལ་ཡང་རྒྱུགས་སྤྲོད་བྱེད་དགོས་རེད། ག་རེ་ག་རེ་བྱེད། སློབ་ཁྲིད་ག་རེ་བྱེད་དགོས་ཡོད་མེད། དེ་ཚར་སོང་ན་ཡང་དེ་ལ་ཡང་སི་པི་ཀར་ཁོ་མི་ཊི་ཡོད་རེད། ཁོ་མི་ཊི་ལ་ཡང་རྒྱུགས་སྤྲོད་བྱེད་དགོས་རེད། ད་མི་བརྒྱ་ཕྲག་མང་པོ་ཡོད་རེད། དེ་ནང་སློབ་ཁྲིད་དེ་འདྲ་དེ་འདྲ་བྱས་ཡིན། བྱེད་དགོས་རྒྱུ་མཚན་དེ་རེད། མཐའ་གཏུགས་ས་དེ་རེད། བོད་ཀྱི་ནང་ཆོས་གཏུགས་ས་དེ། མཐའ་གཏུགས་ས་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གཏུགས་རྒྱུ་རེད། བོད་དང་ཆོས་དང་རིག་གཞུང་། ཨ་ནི་རིག་གནས་ཆེ་བ་ལྔ་སོ་སོ་བ་སྒྲ་ཚད་མ་གཏན་ཚིགས་དང་བཅས་པ། འདི་འདྲ་བྱས་ནས་འགྲེལ་བཤད་རྒྱག་ཡ་ཡིན་ཟེར་ལབ་ནས་བྱས། ཚང་མ་ལོག་གི་འདི་ཐོག་ལ་འོས་ཤོག་བསྡུས། འོས་བསྡུ་བྱས། མཐའ་མ་དེ་ལ་འོས་བསྡུ་དོན་དག་དེ་འགྲིག་གི་འདུག་ཟེར། ཁོ་དེ་ལ་ཧ་ཡར་བྱས་ན་འགྲིག་གི་འདུག་ལབ་ནས་ ད་དེ་ཚོ་བྱས་ནས་ཡ་ད་འཛུལ་སྟངས་འདྲ་པོ་ཞིག་ཡོད་རེད་བ། འཛུལ་སྟངས་འདྲ་པོ་ཞིག་ཨ་ནི་དགེ་བཤེས་ལགས་ཀྱིས་ད་སློབ་ཕྲུག་ཚོ་ལ་ཡ་བོད་ཀྱི་ཆོས་དང་ནང་པའི་ལྟ་གྲུབ། བྱམས་སྙིང་རྗེ། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་སོགས་པ་སློབ་ཁྲིད་གནང་འདུག་བ། ཨ་ནི་ད་ག་ནང་བཞིན་བཙོན་ཁང་མང་པོའི་ནང་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་བཙོན་པ་ཚོ་ལ་ཡ་ད་ག་ནང་བཞིན་གྱི་སེམས་ཁམས་སློབ་གསོ་གནང་ཡ་ལ་སོགས་པ་དེ་འདྲས་གནང་འདུག་ཨ་ནི་བཙོན་ཁང་ཁག་ག་ཚོད་ཙམ་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་བཙོན་པ་ག་ཚོད་ཙམ་ལ་ཡ་ཨ་ནི་སློབ་སྟོན་གནང་ཡོད་རེད། ཨ་ནི་ཁོ་རང་ཚོར་ཕན་ཐོགས་ག་འདྲ་ག་འདྲ་བྱུང་ཡོད་མེད་ཅེས་གསུངས་དང་། སྙིང་བསྡུས་གསུངས་རོགས་གནང་། ལགས་སོ་ལགས་སོ། མཐོ་རིམ་སློབ་གྲྭ་དེ་ལ་ཁྱེད་རང་གསུངས་ནང་བཞིན་University of Arkansas ཁོ་རང་ནང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཁོ་རང་མ་ཟད་མཐོ་རིམ་སློབ་གྲྭ་མང་པོ་བྱས་ན་བྱས་རེད། Corresponding class ལབ་རེད། དེ་ལ་ཕར་ཨིན་ཇི་མིན་ཇི་ཕ་གིར་བྱེད་ཀྱི་མ་རེད། ཕར་ཚུར་དགེ་རྒན་གཉིས་དང་འབྲེལ་བ་བྱས་ནས། དེ་བཞིན་མཐོ་རིམ་སློབ་གྲྭ་ཉུང་མཐའ་ལ་ཡང་བཞི་ལྔ་ཅིག་ལ་བྱས་མྱོང་། དེ་ནས་ད་ཞོར་ལ་ད་བཙོན་ཁང་ཁྱེད་རང་གསུང་ཡ་དེ་རེད། ཨོ་ལ་ཧོ་མ་ནས་ཟེར་ང་དེ་དེ་ནང་ལ་ཡ་བཙོན་པ་ཅིག་སྲོག་ཐོག་བཏང་སོང་། ཁོ་ཐུག་ས་འགྲོ། ཁོ་ཅི་ད་དཔེ་ཤི་ཀ་ལ་ཀ་ལ་མ་ཎི་བགྲང་ཤེས་སོང་། མ་ཎི་བགྲང་གི་བགྲང་གི་ཤི་གི་ཡིན། ཁྱོད་རང་ང་ལ་མ་ཎི་བགྲང་རོགས་བྱེད་ལབ་གི་འདུག་ངས་བྱམས་པ་སྙིང་རྗེ་སྒོམ་སྟངས་དེ་འདྲ་སྒོམ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་བཀོད་པ་ཅིག་བྲིས་བཞག་པེན་སིལ་བྱས་ནས། དངོས་གནས་དྲང་གནས་ཡག་པོ་ཅིག་བྲིས་བཞག་གོ། ད་ཁྱོད་རང་ཅི་གང་བསམ་བཏང་མ་རེད། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་གིས་བྲིས་པའི་གི་བཀོད་པ་དེ་ག་རང་བསམ་བཏང་ན་ཁྱེད་རང་ཤི་ཐུབ་ན་འགྲིག་གི་རེད། མ་ཎི་འདོན་ཞུ། ད་འདི་ལ་དགོས་ཡ་ཡོད་མ་རེད་ལབ་ཡིན། ད་ཁོ་དེ་ནང་ལ་སྲོག་ཐོག་བཏང་རེད། ཨོ་ལ་ཧོ་མ་འགྲོ་ཆུ་ཚོད་3-4ཅིག་མོ་ལམ་ཁ་འགྲོ་དགོས་རེད། དེ་ནང་བཞིན་གྱི་བཙོན་ཁང་གཞན་དག་མང་པོ་འགྲོ་ཚར་རེད། ད་ད་ལྟ་ཉེ་ཆར་རང་འགྲོ་ས་དེ་གི་ཁྱེད་རང་གསུང་ཡ་དེ་གི་བུད་མེད་ཀྱི་བཙོན་ཁང་མང་པོ་འགྲོ་མྱོང་། ད་དེ་ཚོ་མང་ཆེ་དེ་གི་གཅིག་གི་སེམས་ཁམས་རིག་པའི་ཐོག་ནས་ད་ཟེར་ནས་མི་འདུག་གོམས་གཤིས་ངན་པ། གཤིས་ཀ་ངན་པ། ཨ་ནི་ལྟ་སྤྱོད་སྡུག་དྲགས་རྐྱེན་གྱིས་ད་དཔེར་ན་ཐ་མག་ཉལ་ཐ་འཐུང་ཡ་འདྲ་པོ་དང་ལུས་སྦྱོང་བྱེད་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་གི་རྐྱེན་གྱིས་སླེབས་ཡོད་རེད། དེ་ན་བུ་མོ་ཕལ་ཆེར་250ཙམ་ཡོད་འགྲོ། ང་དེ་ཁོ་རང་མ་ད་ང་དེ་གཞན་དག་གི་སྤུ་གུ་མང་པོ་ཁྲིད་ཡོང་གི་རེད། ད་ང་དེ་ཁོ་རང་འདི་སློབ་ཁྲིད་དེ་ན་སློབ་ཁྲིད་བྱས་ནས་བཟུང་དེ་གི་གཙོ་འཛིན་དེ་ལབ་གི་འདུག་ནམ་རྒྱུན་སྤུ་གུ་100ནས་12%ཚོ་སླེབས་ཀྱི་རེད། ཁྱེད་རང་གི་སློབ་ཁྲིད་བྱས་ནས་བཟུང་སྟེ་100ནས་3-5དེ་ཚོ་སླེབས་མ་སོང་། ཡང་བསྐྱར་ཚོ་སླེབས་མ་སོང་། དེ་ག་ཚོད་ཕན་ཐོགས་འདུག་ལབ་ནས། སྤུ་གུ་ཁོ་རང་ཚོ་ངས་ལག་འཁྱེར་སྤྲད་དགོས་རེད། ད་བདུན་ཕྲག་བརྒྱད་བརྒྱད་ཀྱི་ལག་འཁྱེར་ཁྲིད། ལག་འཁྱེར་སྤྲད། ཁོ་རང་ཚོ་གི་བདུན་ཕྲག་བརྒྱད་ཀྱི་ནང་ལ་ཡ་ག་ཚོད་སྦྱངས་པ་ག་ཚོད་ཤེས་པ་དེ་ཕན་ཐོགས་ག་རེ་ཡིན་མིན་ང་ལ་ཡི་གེ་སྤྲད་ཀྱི་རེད། ཡི་གེ་དེ་ང་ལ་སྤྲད། ངས་ལག་འཁྱེར་དེ་ཕར་སྤྲད། ངས་ཀྱི་དེ་ལས་དམ་ཕྲུག་བརྒྱབ། ས་ཡིག་བརྒྱབ། ལག་འཁྱེར་སྤྲད། ཁོ་རང་ཚོ་བཙོན་ཁང་ནས་མར་ཐོན་འགྲོ་དུས་ལག་འཁྱེར་ཅིག་འཁྱེར་ཡོད་རེད། ངས་སྒོམ་སྒྲུབ་སྐོར་ལ་དེར་སྦྱངས་ཡིན་ཟེར། དགེ་བཤེས་རྩ་ནས་དེ་འདྲ་གི་ནང་ཆོས་དང་མ་འབྲེལ་བའི་ལྟ་གྲུབ་ཐོག་ལ་སྦྱངས་ཡིན་ཟེར་ལག་འཁྱེར་འཁྱེར། འདི་ལག་འཁྱེར་དེ་འཁྱེར་ནས་ཕྱི་ལོགས་ཕར་འགྲོ་དུས་ཙམ་མཚམས་མཚམས་ལས་ཀ་རག་གི་རེད། ཨ་ནི་ཕྱི་ལོགས་ཕར་སླེབས་ཚར་ནས་ཡང་ཡང་བསྐྱར་ང་རྩ་ལ་ཡོང་། ཅིག་གི་ངེད་ཀྱི་བདུན་ཕྲག་གཅིག་ལ་ཐེངས་མ་གཉིས། གཟའ་འཁོར་གཅིག་ལ་ཐེངས་མ་གཉིས་ཀྱི་རིང་ལ་འདི་གི་ཨིན་ཊར་ནེཊ་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། དེའི་ནང་ལ་མཚམས་མཚམས་སླེབས་ཀྱི་རེད། ཁོང་ཚོ་སྒོམ་སྒྲུབ་བྱེད་ག་སླེབས་ཀྱི་རེད། པ་རུ་པ་རུ་ལ་ཨ་ནི་ཡང་དེ་དང་འབྲེལ་ཡོད་ཐོག་ནས་མི་ནད་པ་དང་གཤིས་ཀ་ལྷག་དཀའ་འདྲ་པོ་དང་། ད་དེ་དང་འབྲེལ་བའི་སེམས་ཁམས་ཀྱི་ཐོག་ལ་དཀའ་ངལ། ཐ་ན་ང་ཕར་འགྲོ་ནས་མི་མཐོ་རིམ་ལ་སྨན་ཁང་གཅིག་ནང་ལ་ཡ་མི་གཤིས་ཀ་ལྷག་དཀའ་ཡོད་རེད། ཧོ་སི་པིས་ལབ་ཀྱི་རེད། ཁོང་ཚོ་གི་ཆེད་དུ་ཡོང་དགོས་ཀྱི་འདུག་ཟེར་ལབ་ནས་ང་ལ་ལག་འཁྱེར་ཅིག་བཟོ་རོགས་ལབ་ཀྱི་འདུག་ཁོ་རང་ཚོ་ཚོ་ནས་ལག་ཆ་རེ་མང་པོ་ཞིག་ལེན་དགོས་ས་རེད། འོ་དེའི་ལག་ཆ་དེ་ད་ལྟ་བཟོ་ཡ་ལྷག་དེ། འོ་དེ་ད་ཕན་ཐོགས་ནི་ཞེ་པོ་ཅིག་རེད། དངོས་གནས་དྲང་གནས་ནང་ཆོས་དེ་གི་ནང་ལྷག་པར་དུ་ནང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཐོག་ནས་ངེད་ཀྱི་དེ་ཚོའི་ཐོག་ལ་སློབ་ཁྲིད་བྱས་དེ་རེད་བ་ད། བཙོན་ཁང་ནང་ལ་དགེ་བཤེས་ལགས་ཀྱིས་ཕེབས་ཡ་དེ་མཐོ་སློབ་དང་འབྲེལ་བའི་ཐོག་ནས་ཕེབས་ཀྱི་ཡོད་རེད། དགེ་བཤེས་ལགས་སྐུ་སྒེར་ངང་ནས་ཕེབས་ཀྱི་ཡོད་རེད། དམིགས་བསལ་གྱི་མཐོ་སློབ་དང་འབྲེལ་བ་བྱེད་ཀྱི་མེད། མཐོ་སློབ་འབྲེལ་བ་ཡོད་མ་རེད། ང་རང་སྒེར་ཐོག་ནས་འགྲོ་གི་ཡོད་རེད། ད་ངས་གོ་དེ་མཐོ་སློབ་དང་འབྲེལ་བ་བཟོ་ཡ་ཡོད་རེད་ལ། མ་འོངས་པ་ལ་བཟོ་ཐུབ་པ་ཡིན་ན་ངེད་ཀྱིས་སློབ་ཁྲིད་བྱས་བཞག་དེ་གི་ཁོ་རེ་མཐོ་རིམ་སློབ་གྲྭ་གི་ཁོ་རེ་རག་ཡ་གི་ཐོག་ལ་བཟོ་ཡ་ཡོད་རེད། ད་ལྟ་ངས་ཧའི་སི་ཀུལ་དེ་འདྲ་ནང་ལ་སློབ་ཁྲིད་བྱེད་གར་འགྲོ་ཟེར་ནས་ངས་འདི་བཟོས་ཡོད་པ། ངས་ལག་ཁྱེར་བཞག་ག་སྤྲད། དགེ་རྒན་དེ་ཚོ་ལ་མཐོ་རིམ་སློབ་གྲྭ་འབྲེལ་བ་བྱེད། ཁྱེད་རང་ཚོ་སྤུ་གུ་ཚོ་ལ་མཐོ་རིམ་སློབ་གྲྭ་གི་ཁོ་རེ་གཅིག་རག་གི་རེད། ཁོ་རེ་གཅིག་རག་གི་དེ་གི་མ་འོངས་པ་ལ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་ནས་ཕན་ཐོགས་ཀྱི་རེད་ལབ་གི་ཡོད། དེ་རག་གི་ཡོད་རེད། དེ་དམིགས་བསལ་བྱས་མེད། ང་སྒེར་ཐོག་ནས་འགྲོ་རེད། འོ་དེ་རེད། མང་ཆེ་བ་དེ་འདྲ་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨར་ཀན་སི་མཐོ་སློབ་ཁ་ས་ག་སོ་ཨར་ཀན་སི་མངའ་སྡེའི་ནང་ལ་ཡ་ཐེངས་མ་གཅིག་ཆིབས་བསྒྱུར་གནང་འདུག་དེའི་སྐབས་ལ་ཡ་ད་གོ་སྒྲིག་ཞུ་མཁན་ནང་ལ་འགན་འཁྱེར་མཁན་གཅིག་དགེ་བཤེས་ལགས་ཆགས་བསྡད་ཡོད་ཚོར་བ། དེ་དུས་ཚོད་ག་དུས་རེད། དེའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་བཀག་འགོག་མང་པོ་བྱས། མཐའ་མ་དེ་ད་༸གོང་ས་མཆོག་མཛད་འཆར་དེ་གའི་ཚང་མ་ལམ་ལྷོང་བྱུང་བའི་གནས་ཚུལ་ཅིག་འདུག་དེའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས་སོ། རྩ་བའི་ང་དང་པོ་ཨར་ཀན་སི་སླེབས་དུས་ཙམ་ནས་ངས་དོན་ཚན་ལྔ་གི་ཐོག་ལ་ང་ལས་ཀ་བྱེད་ཀྱི་ཡིན་ཟེར་ལབ་ཡ་བྱུང་། དང་པོ་དེ་གི་སྐུ་མདུན་གདན་འདྲེན་ཞུ་ཡ། གཉིས་པ་དེ་རྒྱ་གར་ལ་སློབ་ཕྲུག་ཁྲིད་ཡ། གསུམ་པ་དེ་ང་སློབ་ཁྲིད་ཕ་གིར་སློབ་ཁྲིད་བྱེད། བཞི་པ་དེ་སློབ་ཕྲུག་བོད་དོན་ཚོགས་པ་བཙུགས་ཡ། ལྔ་པ་དེ་གི་མཐོ་རིམ་སློབ་གྲྭ་དང་མ་འབྲེལ་བའི་གི་ཕྱི་ལོགས་ལ་སློབ་ཁྲིད་བྱེད་ཡ་དེ་སྐོར་ལ་བཙུགས་ཀྱི་ཡིན་ཟེར་ལབ་བྱས་ནས། དེ་བྱས་དེ་གི་ལས་ཚན་ནུས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་2011་ལ། 2011་ལ་གདན་འདྲེན་ཞུས་ནས་མི་25000་ཙམ་སླེབས་སོང་། ཁོ་རང་ཚོ་གི་སྐུ་ཞབས་སྐུ་འཁོར་ཚོ་གསུང་གི་འདུག་དེ་ག་ཙམ་ཅིག་གི་མི་ག་ས་གང་འདྲ་མི་སྟོང་ན་དེ་འདྲ་མང་པོ་སླེབས་མ་སོང་གསུང་གི་འདུག་ཕན་ཐོགས་ཧ་ཅང་ཆེན་པོ་རེད། རྒྱ་མི་ཞེ་པོ་དགའ་རེད། མཐོ་རིམ་སློབ་གྲྭ་ཁོ་རང་ནང་ལ་ཡ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུས་པ་ཡིན་ན་དེ་ཁོ་རང་ཚོ་དེ་ཐོག་ལ་པོ་རོ་གྷ་རམ་དེ་འདྲ་བཙུགས་ཀྱི་ཡིན། ཨེ་ན་ཁམ་ཕི་ཤི་ཙམ་དེ་འདྲ་གི་སློབ་ཁྲིད་བྱེད་ཡ་བཙུགས་ཀྱི་ཡིན་ཟེར་ན་འདི་དགོས་ཡ་མི་འདུག་ཟེར་ད་ནི་ཁོ་རང་ཚོ་བཀག་རེད། ད་དེ་ནང་བཞིན་བྱས་ནས་རྒྱ་མི་གི་འགོག་ཡག་གི་ཐབས་ཤེས་ལ་ཨ་ནི་ཅོག་ཙེ་དེ་ཚོ་སྒང་ལ་ཡ་ག་ས་ག་ལ་ཡ་ཅིག་གི་ཁྱབ་བསྒྲགས་བཙལ་ཡ། ཨ་ནི་པ་པ་གན་ཌ་འདྲ་པོ་དང་རྒྱལ་བ་རིན་པོ་ཆེ་གི་ཅིག་གི་ཡག་པོ་མ་རེད་ཟེར་ཡ་འདྲ་ད་དེ་འདྲ་མང་པོ་ཞིག་བཀྲམ་རེད། ཨ་ནི་ངས་གི་བཀྲམ་པ་ནང་བཞིན་གི་རྒྱ་མི་པོ་ཁོ་རང་ཚོ་ལ་ངས་རུབ་རུབ་བྱས་ནས་སྐད་ཆ་མང་པོ་བཤད་མྱོང་རེད་བ། ཨ་ནི་དེ་རྐྱེན་གྱིས་རྗེས་མ་རྒྱ་མི་སྤུ་གུ་མང་པོ་སླེབས་སོང་། དེ་མ་ཟད་རྒྱ་མི་སྤུ་གུ་གཉིས་སུ་བོད་ཕར་འགྲོ་ནས་ལྷ་སར་འགྲོ་བྱས་ནས་ཕ་མ་དེ་ཚོར་མ་རྒྱབ་མ་འགྲོ་བྱས་ནས་ལྷ་སར་འགྲོ་ནས་པར་རྒྱབ་ང་ཚོར་བཏང་སོང་། ཏན་ཏན་ཕན་ཐོགས་ཆེན་པོ་དེ་དང་འབྲེལ་རྒྱ་མི་གིས་དེ་ཚད་ཀྱི་མ་རེད། ད་ལྟ་དེ་གི་ཁྱེད་རང་མཁྱེན་གྱི་རེད། ཉེ་ཆར་རིང་ལ་ནིའུ་ཡོག་དེ་པ་ལ་བོད་པ་གི་རྒྱ་མི་གསར་པ་ཅིག་ཐོན་པ་རེད། པུ་ལིས་ཅིག་འོ་དེ་ནང་བཞིན་བྱས་ང་ཚོ་དེ་པ་མཐོ་རིམ་སློབ་གྲྭ་པོ་རོ་ཕེ་སར་ཅིག་ཐོན་རེད། ངས་ཕལ་ཆེར་ཁོ་དང་འབྲེལ་བ་ཡོད་ཀྱི་དྲན་གྱི་འདུག་དེ་དང་དེ་ནང་བཞིན་རྒྱ་མི་ཨ་ནེ་དེ་ཚོ་ང་ཚོར་བཏང་། ཁོ་ཚོ་ལ་སློབ་ཁྲིད་བྱེད་བཅུག་དགོས་རེད་ཟེར་ལབ་ནས་མང་པོ་བཤད། ང་ཚོ་ཡག་པོ་བྱེད་ཀྱི་མེད། འོ་ད་དེ་འདྲས་རེད། ད་དོན་དག་ཡང་དེ་ཁོ་རྒྱ་མི་དེ་ང་ཚོ་ག་རེ་བྱེད་ཀྱི་མེད་བཀྲོངས་བསྡད་ཡོད་རེད། ག་ས་ག་ནས། ལོ་ལྟར་ནི་མཐོ་སློབ་ཀྱི་སློབ་ཕྲུག་མང་པོ་ཅིག་ད་རྡ་རམ་ས་ལ་དང་རྒྱ་གར་ནང་ལ་ཡ་ཨ་ནི་ཁྲིད་གནང་གི་ཡོད་ས་རེད། དེ་ཁྲིད་དགོས་པའི་དམིགས་ཡུལ་འདྲ་པོ་དེ་ག་རེ་རེད། ཨ་ནི་ཁོང་ཚོ་ལ་ཡ་ཅིག་ཕན་ཐོགས་འདྲ་པོ་ག་འདྲས་བྱུང་ཡོད་ན། ད་དེ་ཧ་ལས་པ་ཡག་པོ་རེད། ལྷག་པར་དུ་སློབ་ཕྲུག་དེ་ཚོ་སློབ་ཕྲུག་ཡག་པོ། ཨོ་ནར་སྤུ་གུ་སྤུ་གུ་ཤེས་ཡོན་ཡག་པོ་ཡོད་མཁན་དེ་ནང་ལ་སྤྱི་འཐུས་ཀྱི་སྤུ་གུ། རྫོང་དཔོན་གྱི་སྤུ་གུ། ཨ་ནི་དེ་གི་ལོ་ཡར་སྤུ་གུ་དེ་འདྲ་མང་པོ་ཡོད། སྤུ་གུ་དེ་ཚོ་ཁོ་རང་ཚོ་རྒྱ་གར་ལ་ཡོང་པ་ཙམ་མ་ཟད་ཁོང་ཚོ་མི་ཚེ་གཅིག་ནང་ལ་ཁོ་རང་ཚོ་ཡང་གཅིག་དགའ་པོ་ཉེ་པོ་ཆགས་ཀྱི་འདུག་ཨ་ནི་འདི་མ་ཟད་གཙོ་བོ་དེ་དམིགས་ཡུལ་དེ་འདི་རེད། TEXE The Tibetan in Exile Today། རྒྱ་གར་ལ་ཡོད་པའི་བོད་པ་བཙན་བྱོལ་གྱི་གནས་སྟངས་ཟེར་ཏེ། ང་ཚོ་གི་དེ་ད་འདས་པའི་ལོ་བཅུ་གྲངས་ནང་ལ་འདི་འདྲ་ཞིག་ཁྲིད་ཐུབ་ཡོད་རེད། དེ་ནང་ལ་དྲི་བ་དྲི་ས་སྤུ་གུ་གི་དྲི་བ་དྲི་ས་གི་ད་བགྲེས་སོང་མང་ཆེ་དགོངས་པ་རྫོགས་ཚར་རེད། ད་དེ་ཚོ་གི་དྲི་བ་དྲིས་བཞག་དེ་ཀམ་པུ་ཊར་བླུགས་བཞག་ཡོད་རེད་བ། ད་དེ་ཙང་ནས་ཁོ་རང་ང་ནི་མི་རབས་མང་པོ་ང་ཉར་བསྡད་ཡོད་རེད་བ། གཙོ་བོ་དམིགས་ཡུལ་འདི་འདྲའི་ཆེད་དུ་རེད། བོད་པའི་གི་གནས་སྟངས་ཧ་གོ་ཡ་ཆེད་དུ། ཨ་ནི་རྒྱ་གར་ལ་ནི་དཀའ་ངལ་ག་ཚོད་ཡོད་མེད། ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་ག་འདྲ་ཅིག་ནས་གཙོ་སྐྱོང་བྱེད་ཐུབ་ཀྱི་ཡོད་མེད། བོད་པ་གི་ལྷག་པར་དུ་ཁོང་ཚོ་ལ་ཞེ་པོ་ཅིག་སེམས་འགུལ་ཐེབས་ཀྱི་ཡོད་རེད། དཀའ་ངལ་འདི་ག་ཚོད་མྱོང་ནས་འདི་ག་ཚོད་ཅིག་ཡག་པོ་ཞིག་བསྡད་ཐུབ་ཀྱི་འདུག་བསམ་བསམ་གི། འདི་ག་ཚོད་ཅིག་ཁོང་ཚོ་ག་ཚོད་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ངའི་དྲི་བའི་ནང་ལ་མ་ཚུད་པའི་ཡང་དགེ་བཤེས་ལགས་ཀྱི་སྒེར་གྱི་གསུང་སྙིང་བྲོ་བའི་བཀའ་མོལ་གལ་ཆེ་བ་འདྲ་ག་ཡོད་ན། དམིགས་བསལ་གྱི་གལ་ཆེ་བ་གང་མ་རེད། ད་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་ལ་སྤོབས་པ་བྱེད་དགོས་ཡ་དེ་གི་གཙོ་བོ་ནས་དེ་རིང་མིན་ང་ཚོ་དབུ་ཁྲིད་རྒྱལ་བ་རིན་པོ་ཆེ། གཉིས་དེ་ནས་ད་ང་ཚོ་ལ་འཛམ་བུ་གླིང་ལ་མེད་བསྡད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་ཅིག་ཡོད་རེད། དེ་ག་ཚོད་ཆོས་ཅིག་གི་ལུང་པ་གཞན་དག་གི་ཆོས་བརྒྱུད་དེ་མི་འདྲ་ཡ་གི་ནང་པའི་བོད་ཀྱི་ནང་པའི་ཆོས་བརྒྱུད་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནས་མར་བརྒྱུད་ནས་པཎ་གྲུབ་17་ནས་མར་བརྒྱུད་པའི་གི་ཆོས་བརྒྱུད་རྩ་ཆེན་པོ། ཨ་ནི་དེ་དང་འབྲེལ་རིག་གཞུང་རྩ་ཆེན་པོ། དེ་འདྲ་གི་རྩ་ཆེན་པོ་ཡོད་པ་དེ་འཛམ་བུ་གླིང་འདི་ན་ངོམ་སོ་བྱེད་དགོས་ཡ་མི་ལ་སྤོབས་པ་བྱེད་དགོས་ཡ་ཅིག་རེད། དེ་སོང་ཙང་ང་ཚོས་ཀྱི་ངོས་ནས་ཕྱི་ལོགས་ལ་བཤད་ཡ་དེ་ཡང་དེ་ལྷག་བཤད་སྟངས་ཡོད་མ་རེད། དེ་ལྷག་ང་ཚོ་འཇོན་ཡ་ཁོ་རང་ཡོད་མ་རེད། ང་ཚོ་འདྲ་པོ་ང་འདྲ་པོ་ཆ་བཞག་ན་ཅིག་གི་མིང་ཅིག་ཡོད་རེད། དགེ་བཤེས་ལྷ་རམས་པ་ཟེར་མིང་ཅིག་ཡོད་རེད། མཐོ་རིམ་སློབ་གྲྭ་གི་པོ་རོ་ཕེ་སར་གྱི་མིང་ཅིག་ཡོད་པ་ཙམ་མ་གཏོགས་ཅིག་གི་དོན་དངོས་པོའི་ཆ་ནས་དེ་འདྲ་གི་མཁས་པ་དང་རྫིག་པོ་དང་ཡག་པོ་དེ་འདྲ་ང་རང་ཉིད་མ་དྲན་གྱི་མེད། འོ་དེ་འདྲ་རེད། ད་ལྟ་ཡང་དེ་བོད་པ་མི་རེ་ངོ་རེའི་ཆ་ནས་ཨ་ནི་གཅིག་གི་ང་ཚོ་ལ་འགན་དེ་ད་མ་འོངས་པ་བོད་རང་བཙན་ཐོབ་ནའི་འདྲ། བོད་ལ་ཕན་པ་མ་ཐོབ་བར་དུ་བོད་པ་གི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡང་ང་ཚོ་ཆོས་དང་རིག་གཞུང་ཕར་གཅིག་གི་མུ་མཐུད་ནས་རྩིས་ལེན་རྩིས་སྤྲོད་འདྲ་པོ་བྱེད་ཐུབ་པ་བྱས་ཏེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད་རེད། ས་དེ་ལ་བརྟེན་ནས་ང་རང་ངོས་ནས་མོན་གྷོ་རི་ཀེམ་གསུམ་གྱི་ནང་ལ་ཡ་རང་སྦྱོང་དགེ་རྒན་གླ་ཕོགས་སྤྲད་ནས་ད་ཀེམ་གསུམ་པ་དགུ་པ་དྲུག་པ་ལ་ལོ་མང་པོ་འགྲོ་གི་ཡོད། རང་སྦྱོང་དགེ་རྒན་གླ་ཕོགས་སྤྲད་ན་ལོ་རེ་ལ་སྤུ་གུ་དགེ་རྒན་དྲུག་ཙམ་ཧ་ཡར་བྱེད་དགོས་རེད། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་དགོས་པའི་སྐད་ཆ་རེད། མིན་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་རེད། སོ་སོའི་ངོས་ནས་སོ་སོ་འགན་ཅིག་ཁུར་ནས་འོ་དེ་རེད་དྲན་གྱི་ཡོད། འོ་དེ་ཡིན། གཞན་དམིགས་བསལ་ཞུ་ཡ་གང་མེད། ཐུགས་རྗེ་གནང་། ལགས་སེ། དགེ་བཤེས་ལགས། ད་རིང་ང་ཚོའི་ཁ་བའི་མི་སྣའི་ལེ་ཚན་ནང་ལ་ཕེབས་བྱས་དགེ་བཤེས་ལགས་ཀྱིས་ཨ་ནི་གང་ཅིའི་ཐོག་ལ་བཀའ་མོལ་ལྷུག་པོ་གསུངས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ག་ཙམ་བཤད་ཀྱི་ཡིན། ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སླར་ཡང་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།